Hello guys, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་ལེན་དེ་དོན་དག་གཙོ་བོ་འདི་ག་ཡིན་ལབ་ན། ཨ་ནི་སང་ཉིན་སེ་ཀེན་ཌི་སེ་ཊར་ཌེ་རེད། ཨ་ནི་ཀུན་བཟང་ང་ཚོ་ཌེ་ཨའུ་ཊིང་འགྲོ་ཞིག་བཏང་བ་རེད་ཡ། འོ་དེ་ད་དེ་རིང་ཨེག་སའིཊ་མེན་ཊི་ཞིག་ཡིན་དྲན། སང་ཉིན་ཀུན་བཟང་སླེབས་པ་བསམ་ནི་ཡ། ས་དེ་ཡིན་ནི་ཡ། ད་སང་ཉིན་ཁ་ཤས་འོ་ན་ཁ་ཤས་ཡིན་ཞེ་ད་སང་ཉིན་ཅིག་ཀུན་བཟང་སླེབས་པ་ལ་ར་ཅིག་སེམས་པ་ན་ཡ་སྐྱིད་ལོས་ལོག་པ་འགྲོ་ཞིག་དེ་སང་ཉིན་ཀུན་བཟང་གདོང་པ་མཐོང་གི་རེད་ན་ནི་ཡ། འོ་དེ་གི་ཨ་ནི་ད་ཆུ་ཚོད་9་ཟིན་ཤག་ཨ་ནི་ལོང་ཙི་ནི་ཉལ་ཚར་སོང་ཡ། དེ་ཉལ་ཚར་མོ། མོ་ཉལ་སོང་། ཨ་ནི་འདས་ང་ཉིད་ཡ། ང་ཨ་ནི་བཞིན་བསྡད་དེ་དང་ད་དེ་ས་ཨ་ནི་འོ་དེ་ད། འོ་དེ་ག་ད་སང་ཉིན་ཁོ་ལི་ར། གལ་སྲིད་གནམ་གཤིས་ཡག་པོ་བསྟན་ན། ཨ་ནི་ཆུ་རྒྱག་དྲན་ཡ་ར། གལ་སྲིད་གནམ་གཤིས་ཡག་པོ་མ་བསྟན་ན་ཨ་ནི། ད་ང་ཚོ་ཀོ་རོ་སོ་མོལ་ལ་ཞོ་རེ་བསྡད་དུ་ལ། འོ་དེ་ལ་ནི་གེམ་རྩེ་ས་གསར་པ་བཟོས་ཤག་ཁ་སང་རིལ་སི་ནང་མཐོང་སོང་། འོ་དེ་ངས་ད་ཅིག་ལྟ་འོ་བསམ་སང་སང་ཉིན་འོ་དེ་ཁྲིད་འོ་བསམ་ག་འདི་རུ་འདུག་ར། དེ་སེ་རྩེད་མོ་རྩེ་ས་གསར་པ་རུ་ཁྲིད་ན་ཡང་སྤུ་དེ་སྐར་ར་རྟག་པར་པེ་སི་ཕིག་མོལ་དང་མོལ་ཨོཕ་དེ་སེན་ཊྲལ་མོལ་མེད་པ་བྱས། ཀོ་རོ་སོ་མོལ་དེ་གསར་པ་རུ་བཟོས་དེ་ཡང་ཕ་ག་ལ་ག་འདི་རུ་ཡིན་ན་འོ་དེ་ཅིག་ཁྲིད་འོ་བསམ་སང་། ཨོ་ཁེ། དེ་དང་མཉམ་དུ་ཡང་ངས་ཅིག་འདི་ལ་འོ་བསམ་སང་དེ་སྐོར། མཉམ་དུ་བཟོས་ཡོད་ཞོར་དུ་ལ་ར། ངས་འདི་ཅིག་བཟོས་འོ་བསམ་སང་། ཁ་སང་ངས་ཡང་ཨིན་སི་ཊ་གྷ་རམ་ནས་མི་འདས་ངས་འདི་བླུགས་ཡིན་པ་པོ་སི་ཊི་བླུགས་ཡིན་པ་ཡ། ཁ་སང་། ང་ཚོ་སྡེ་བ་ལ་ཨེ་འདི་ཡ་ག་འདི་རེད་བ་ལ་ད་ང་འདི་ཚང་མ་དོན་གོ་ཚ་ཚ། འདི་ཨེ་འདི་རེད་བ་ང་འདི་མཐོང་འདི་རྣམ་པ་ཚོ། ག་ཡ་སི་དེ་ད་ཨེ་འདི་ཤ། ང་ཚོ་སི་ཀིན་སྒང་ལ་ཨེ་འདི་རྡོག་རྡོག་རོ་ཞིག་སྐྱེས་ད། ད་མཐོང་ད། འོ་དེ་ཆུན་པོ་ཡིན་ནི་སྐྱེས་ད་ཡ། ཆུན་ཆུན་ཡིན་ནའི་ཆུན་པོ་ཡིན་ནའི་སི་ཊར་ཊིང་ཆུན་ཆུན་ཅན་ག་ལེ་ག་ལེ་ཆེ་ཆེ་འགྲོ་ད་ཡ། འོ་དེ་ང་ཚོ་བོད་པ་མང་ཆེ་ལ་ཡ་འོ་དེ་ཡ་པྲོབ་ལེམ་དཔེ་འདུག་ར་ཡ། ཨ་ནི་ད། ཨེ་འདི་ང་ཚོ་བུ་མོ་ཡིན་ད་སྐྱེ་དམན་ཡིན་འདི་ཡིན་འདི་ཟིན་པ་ཨ་ནི་ཨེ་འདི་སྐྱེས་ན་མཇིང་པ་དང་སྡེ་བ་ལ་ཨེ་འདི་སྐྱེས་ན་ཚ་བོ་འདུག་ཨ། ཁ་ཤས་ད་གོ་ག་ས་སྐྱེས་ཁ་ཤས་མཇིང་པ་ལ་སྐྱེས་རེད། ཁ་ཤས་ཡང་ཨན་ཌར་ཨརམ་ཟེར། ཁ་ཤས་ཡང་ད་པ་རའི་ཝེ་ཊི་པཱར་ཊི་དང་ཡང་ཁ་ཤས་ཡང་སྒལ་པ་དང་རྐང་པ་དང་སྡེ་བ་གོ་ཡིན་ནའི་ད་ས་ཆ་སྐྱེ་གོ་རེད་ཡ་དེ། འོ་དེ་མིན་འདི་ད་ཨེ་འདི་སྐྱེས་དུས་ཟིན་པ་ཚ་བོ་མཐོང་གོ་ད་ང་ཚོ་མཇིང་པ་ལ་བུ་མོ་ཡིན་འདི་མཇིང་པ་དེ། གཙང་མ་ཡིན་ན་སྙིང་རྗེ་མོ་དང་ཨེ་འདི་ཤ་གོ་ད། ཨེ་འདི་རུ་ཡིན་ན་ཚ་བོ་དང་ཡ་ང་ཁ་སང་ངས་དེ་ཨ་འདི་ཡོད་ད་ར། ཨ་ནི་ངའི་ཨ་ཅག་ང་ཚོའི་རོགས་པ་ཨ་ཅག་ཡོད་རེད། འོ་དེ་གི་ལ་ས་ཡ། བརྩོན་འགྲུས་ཁྱོད་ཨེ་འདི་ནི་སྐྱེས་འདུག་ཨ་འདི་ཁ་ས་སྨན་ཅིག་ཡོད་རེད། སྨན་དེ་ཁྱེད་རང་ལྟ་ད་ལས་ག་འདི་འདུག་ང་ད་ཡག་པོ་ཕན་སོང་ལས། ཨ་ནི་ང་ཚོ་ཨ་ཅག་འདི་ཡང་། རོགས་པ་ཨ་ཅག་གཞན་པ་ཞིག་ཡོད་དེ་ར། ཨ་ནི་ཨ་ཅག་ལ་ཡང་ཕན་ཞེས་འདུག་སྨན་ཆུ་གོ་བྱེད་འདུག་ད་ཨ་ཅག་ང་ཡང་མ་ཤེས་འདི་ཨེ་མ་ཛོན་ན་ཡོད་རེད་པར་བཏང་ས་ང་ལ། ཨ་ནི་ཨེ་མ་ཛོན་ན་ང་ཡིན་པ། ང་དུས་འདི་ལ་སྒོར་མོ་440་རེད། ཨ་ནི་ཡང་མ་ཤེས་ནི་450་འགྲོ་ཞིག་ལེན་ཡིན་ཁོང་ཚོས་ཅར་ཇེས་དང་མཉམ་དུ་བརྩིས་ནས་ར། 450་འགྲོ་ལེན་སྨན་འདི་གམ་ཆུང་ཆུང་ཞིག་མ་ཞིག་མི་འདུག་ཡ་10་ml་རེད། གོང་དེ་ཆུང་པོ་འདུག་ར་ཡིན་ན་ཡ་ཡོད་ཡོད། པེ་ཤ་ཕུལ་བ་ཟུར་རེད་དཔེ་ཡག་པོ་དང་ང་དེ། ཉི་མ་ལྔ་དྲུག་ནང་ལ་དྲགས། དེ་གོ་ཚར་ད་ངས་ང་འདི་ངས་འདི་ལ་ཆུང་པོ་བྱོས་ད། ད་འདི་མཐོང་གི་འདུག་དེ་ཡོད་མ་རེད་དེ། སྨན་ཆས་ཏེ་དེ་ཡོད་ར་འོ་དེ་ག་ལེ་ཡང་བརླག་འགྲོ་འདུག་འདི་ཁ་སང་ངས་ལ་དང་པོ་འདི་གོ་ས་ཨ་གཉིས་པ་འདི་གོ་ས། དང་པོ་འདི་གོ་ས་ཡ། འདི་ཡོད་མ་རེད་མི་འདའ། ད་དེ་ཞི་ད་ད་དེ་ས་ཡིན་ན་ཡང་གོ་འགྲོ། འོ་དེ་ཡིན་དེ་ངས་འདི་ཁ་སང་ཡག་པོ་འདུག་ལ་ཨིན་སི་ཊ་གྷ་རམ་ནང་ལ། ང་ངས་ལ་ས་ང་ཨིན་སི་ཊ་གྷ་རམ་ནང་ཨེ་འདི་སི་ཊོ་རི་ཨེ་འདི་བླུག་ཡ་དགའ་བོ་ཡོད་ལ་ས་ཡ་ལམ་སང་ཁ་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ཁ་ན་ན། ཐག་ཐག་ལ་བླུག་ཡ་དོ་ཡ། ཡུ་ཊུབ་དེ་ཡང་ཨེ་འདི་བརྙན་ཐུང་ལེན་དེ་འོ་ད་ཨ་འདི་ལ་ཨེ་ཌིཊ་བྱེད་ཨེ་འདི་བྱེད་དེ་འོ་ད། འོ་དེ་གི་མིན་དེ། ངས་ཨིན་སི་ཊ་གྷ་རམ་ནང་ཨེ་འདི་བླུགས་ས། ང་ཨིན་སི་ཊ་གྷ་རམ་ཟུར་དུ་ཡ་མི་མང་ཆེ་གི། རྫུན་མ་མེད་ད། འོ་ནི་ཁོ་རང་ཡ། མི་མང་ཆེ་གི་ཡ་མེ་སེ་ཇི་སླེབས་འདུག་ར། ཟུར་དུ། ཨ་ནི་བརྩོན་འགྲུས་ཁྱེད་རང་གིས་ཨེ་འདི་ཨེ་འདི་ལབ་འདུག་ཨ་འདི་ག་འདི་རེད་འདི་གོ་ཨ་ནི་ཉོས་ཡིན། ཨ་འདི་ལིང་འདི་ང་ཌའུན་ལོཌ་བྱེད་ད་འདི་དེ་བྱེད་ཞུ་དང་། ཨ་ནི་ཚང་མ་རི་པ་ལའི་སྤྲད། ད་ཁ་ཤས་ཁ་ཤས་ང་རི་པ་ལའི་སྤྲད་ཡོང་ད་ག་ཡིན་ད་ད་དྲན་པ་བརྗེད་འགྲོ་འདུག་ཡ། སྤུ་གུ་དང་མཉམ་དུ་ཡ་མ་འདི་བྱེད་དུས་ཚོད་མཉམ་དུ་དྲན་པ་བརྗེད་འགྲོ་འདུག་ར། འོ་འདི་གི་ད་ངས་ཁ་ཙམ་ལབ་ན་འདི། ང་རང་ཡུ་ཊུབ་ནི་བཟོས་འོང་ར་ཨ་འདི་ནི་ཡུ་ཊུབ་ནང་ལ་ཅིག་མ་གསལ་བསྒྲགས་བྱས་བཞག་ན། ཨ་ནི་རྣམ་པ་ཚོ་ལ་ཕན་པོ་ཡོད་ན་ཡག་པོ་མ་རེད། ཡིན་ནའི་ཡང་ངས་ཨེ་ནང་མི་ད། ཨེ་འདྲའི་འབུར་ཏོ་ཐོན་རྒྱུ་ཚང་མ་ལ་དྲག་གི་རེད་ལབ་མི་ད། ཚང་མ་ཡི་སི་ཀིན་ལོགས་ལོགས་ཡོད་རེད་ད། ཁ་ལོ་དྲག་ཤག་ད་བར་དུ་ཡ་དེ་བེད་སྤྱོད་བྱེད་རྒྱུ་མང་ཆེ་ཚང་མ་དྲག་ཤག་ཨ་ནི་རྣམ་པ་ཚོ་ཡི་ལྟ་ད་ར། གལ་སྲིད་བྱུས་ནི་དྲག་ན་ཡག་ཤོས་མ་རེད། མ་དྲག་ན། ང་འོ་མེད་ད་ཡང་བྱས་ནས་ང་ལ་མ་ལ་མ་འདུག་ར། ཨོ་ཁེ། འོ་དེ་ད་སྨན་དེ་ག་ཡིན་པ་ཨ་ནི་ཡུ་ཊུབ་ནང་ཞིག་ལ་ཞོག་གོ་བསམ་ས། ཨོ་ཁེ། སྨན་དེ་འདི་རེད་དེ། སེ་ལེག་ཊིན་ལབ་ཞིག་རེད་དེ། ད། འོ་དེ་ལིང་དེ་མི་ལས་ངས་འདི་ནང་བཞག་འོ་ར། ཨ་མ་ཛོན་ནང་རག་འདུག་ཁྱོད་ཚོ་དེ་ཅི་ཅི་ཞིག་མ་ཤེས་མ་ར། ད་མོ་ལངས། འོ་དེ་འདི་ཡ་ཨ་མ་ཛོན་ནང་ང་ལྟ་ད་ར། ཉི་མ་ལྔ་ཙམ་ན་བྱུས་ད་དྲག་འགྲོ་གི་འདུག་ཡ། ཨོ་ཁེ། ཨ་ནི་སེང་ཀུ་ཚང་ལས་ང་འདྲེ་རེད། ཨ་ནི་རྣམ་པ་ཚོ་སྟོན་སྟོན་བྱེད་གོ། ཞེ་དྲག་གི་ཤེས་མི་འདུག་མོ་ལངས་ཡ་ཡིན་ཅེ། ཡིན་ལངས་ས་ད། འདི་ཁ་སང་གོལ་ཅ་ཀར་ཡ་ང་ཚོ་དེ་ད་ཤོག་འོ་དེ་དེ་ཁོ་རང་རེད། ཚོང་ང་ཡག་པོ་འདུག་རྔན་པ་བཙོང་ས། རྔན་པ་ཡག་པོ་ཡག་པོ་འདུག་ཡ་དེ། ཨ་མ། ཁོ་རང་ཡིན་རྔན་པ་ཉོས་ནས་པ་དང་པོ་རྔན་པ་ཉོས། ཨ་ནི་ཕ་མོ་ལ་ཁྲིད་འོ་ཟེར་ཟེར་ཡ་དེ་རིང་། རྔན་པ་དཔེ་ཡག་པོ་འདུག་དེ་ལ། ཨ་མ། དུ་ད་ལོ། ཧྥ་རན་སི་ག་ཆུ་དེ་ནས་ཤི་ད། ཁོ་རང་རྔན་པ་ཡག་པོ་འདུག་ཡ། རྔན་པ་ཚང་མ་ཡག་པོ་ཡག་པོ་འདུག་ཨེགས་པོར་ཊེཌ་དང་ཨིམ་པོར་ཊེཌ་ཚང་མ་འདུག་ད་ཁོ་རང་ད་རྔན་པ། རྔན་པ་དཔེ་ཡག་པོ་འདུག་ཡ། ཇོ་ལོ་ཅིབ་སི་དཔེ་འདུག་ཡ། ཉི་མ་ཡང་ཀུན་བཟང་ལ། ཀུན་བཟང་ཉི་མ་ཨ་མ་ཡི་དེ་ཀོ་ད་དེ་པན་ཀེག་དེ་བག་ལེབ་མངར་མོ་དེ། དེ། ཟས་ནི་ཀོ་ད་ནང་ལ། ཆུན་ཆུན་དེ་ན་ཟས་ནི་ཡོད་ཀོ་བ་ཞིག་ཊི་ཕིན་ན། ལེ། དེ་སོབ་ཀ་ཅིག་པི་ནཊ་ད་དེ་པི་ནཊ་ཡོད་ཞིམ་པོ་ཡོད་རེད། ད་ལྟ་པི་ནཊ་དེ་ཟ་ཡ། འོ་དེ་དེ་ཟ་ཡ་མི་འདུག་གལ་སྲིད་ཡང་ཁྱོད་ཚོ། ཌའེ་ཊིང་མ་བྱེད་མཁན་རུ་ཡིན་ན་པི་ནཊ་དེ་ཟ་ན་ཞིམ་པོ་འདུག་ད་དཔེ་ཞིམ་པོ་འདུག་པི་ནཊ། དེ་འགྲོ་རེད་ཤི་ད། རྔན་པ་ཡག་པོ་འདུག་ཡ། ཁོ་ས་ནང་ལས་ད་ནོར་འཛིན། ནོར་འཛིན་གོང་ས་ཉིན་ཤས་ནང་ལས་ད་ཤི་མར་སེ། ནོར་འཛིན་ཨ་ཚེ་བརྟན་འགྲམ་ཆུ་ཡ། ད་དེ་ནོར་འཛིན་རེད། རྔན་པ་ཉོས་མ་ཐ་མ་ཡིན་ལ་པ་ཏྲ་པ་ཏྲ། རྔན་པ་ཉོས། འདི་ཀུན་བཟང་རྔན་པ། འདི་ཀེ་ཡང་རྔན་པ་རེད། ཉོས། ཨ་ནི། དུག་ལོག་བཏང་ཞེས་ད་འདི་དུག་ལོག་བ་ཤི་མི་ཚ་ཡི་ར། ཨང་ཚོ་མོ་ལ་འགྲོ། ཕོན་ཡོད་མ་རེད་ཀུན་བཟང་། མོ་ལ་འགྲོ། འོ་དེ་ན་ལུག་ཅག་མོ་ལ་འགྲོ་རེད། ཀྲོ་ལི་ཁྱེད་ཡིན་པ། ཀུན་བཟང་། ཀུན་བཟང་། སློབ་གྲྭ་ག་འདྲ་འདུག་ཡག་པོ་འདུག་སྐྱིད་པོ་འདུག་སློབ་གྲྭ། གྲོགས་པོ་མང་པོ་ཤེས་སོང་ཀུན་བཟང་ང་ཅི་ར། ལ་ཀུན་བཟང་ད་ལྟ་ག་པར་འགྲོ་ཡ་རེད། ཨོ་ཡིན། འདི་དེ་ཡང་། ཨའོ་ཏིང་ལ་ཨའོ་ཏིང་། ནོར་འཛིན་ཁྲོ་འདི་འདི་ཡག་པོ་འགྲོ་ཤག་དེ་ཤག་ང་ཚོ་ག་རེ་དགོས་དེ། ཁ་ཤས་མགྱོགས་པོ་མ་གཡུག་ཨ་མ། དོ་རེ་ཨ་མ་མ་གཡུག་མགྱོགས་པོ་སུ་ལ་ཤར་ག་ད། ཉི་མ་ཀུན་བཟང་ལ་ཤར་གི་འདུག་ཨ་མ་གིས། ཡི་གེ་མ་སྦྱངས་ན་ར། ད་ཕར་བཞག་དགོས་མ་རེད་ཨ་མ། ཕར་བཞག་ག་ཨ་མ་སྙིང་རྗེ། ཨོ་སྙིང་རྗེ་ད་ཀུན་བཟང་ལ། སྙིང་རྗེ་ད་ད། ཡོད་ལ། ཨོ། ཡོད་ལ། ཨེ་མ་འོ་དེ་ཉར་དེ་ཁྱོད་རང་ལག་པ་ལ། ཡོད་ལ། འོ་དེ་གཡུག་ཨ་མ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 ། ག་འདྲ་ཡོད། དེ་ཉིན་པ་ཡོད་ད་ད། ཁྲོ་སོར་མོ་ལེ་སོ། ད་གེམ་རྩེ་ས་ག་འདྲ་དུ་བཏང་ད། ནས་གང་བདེ་བ་ཡིན་ས། ཤོག་གུ་ས། ང་ཚོ་ཁོང་ཚོ་གི་རིལ་སི་ལ་ལྟ་ནས་ཧ་གོ་སོང་ས། གེམ་རྩེ་ས་ཟེར་བ་ཡང་འོ་དེ་ཁྲིད་རེད། ང་ཚོས་དེ་ཁྲིད་ཡིན་པ། ད་ལིབ་ནས་ཡར་སླེབས་ས་ནམ་བར་3པ་རེད་ཤག་ད་དེ་དེ་འགྲོ་ར། ཨ་ལེ་ཕ་གི་འདུག་དེ། འོ་རེད་ནས་ད་དེ། ཨོ་ཀུན་བཟང་ག་ནི། ད་ད་རིང་ང་ཚོ་གེམ་རྩེ་ས་གསར་པ་སླེབས་ར་ཀུན་བཟང་། ནང་གི་མཇིང་པ་ཀྱོག་ནས་འོ་ད་ནང་གི་དེ་ག་ནི་ཡིན་ཤེས། ནོར་འཛིན་བསམ་ཡིན་གྱི་ད་ངའི་ཅོ་ཅོ་དེ་རྒྱུན་རིང་པོ་ཅན་མཐོང་སོང་། ག་པར་འགྲོ་ཡིན་ན་བསམ་ཡིན་གྱི་ད། ཨ་ཡ། དེ་ཕྲུ་གུ་དེ་ག་པར་འགྲོ་ཡིན་ན་བསམ་ཡ་ཤི་ད་ནོར་འཛིན། ནོར་འཛིན་ཨའུཊ་ཕིཊ་ད་ད་ལེ་ལེ། ལེ། ཨ་ལེ། ཨ་ལེ་ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་ས་རུ་ཡིན་ས་རེད་དེ། ལེ། ཨོ་ཁེ། ཟེར་ཏེ། འདི་འདུག་ཝེ་ཕན་ཐོགས། འདི་ས་སོང་། ཕན་ཐོགས། འདི་རྐང་འགྲོས་རེད་ར། ཆུ་ཚོད་1་ལ་སྒོར་མོ་700་རེད་ཤག་འདི་ལ་ཡིན་འདུག་ཟེར། ཁོང་ཚོས་ལོག་པ་འདི་དེ་དག་ལོག་པ་ནས་སོ་སོས་ཇི་ལྟར་གང་ཅི་ལས་རེད། དེ་དང་ད་ལྟ་བོད་མང་པོ་ལས་ཆགས་དགོས་ཡོད་ཟེར། ཁ་ཤས་ར་རིལ་སི་ལ་ལྟ་ནས་མང་པོ་ལས་ཤག་ང་ཚོས་ལྟ་ཡོད་སྒོ་གཅིག་ནས་ཟླ་བ་3་འགྲོ་གོ་ལས། ཨོ་ཁེ། ད་སྒོ་ནས་ཡར་འཛུལ་ཡག་དེ་ནི་རྩེད་མོ་རྩེ་ས་སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས་འགྲོ་ཞིག་འདུག་ར། དེ་ནས་ཡར་རེད་དེ་བོད་པ་ལས་ད། དེ་ནས་ཡར་འགྲོ་ནས་དེ་ལ་བ་ཕྱུགས་འདུག་བ་ཕྱུགས་ཨ་མ་འོ་མ་བཞུར་བྱས་ཨ་ནི་སྤུ་གུ་ལ་སྤྲད་རེད་ཤག་དེ་ཟུར་དེ་འོ་མ་འགྱིབ་བུ་བཞག་འདུག་འོ་མ་བཞུར། དེ་ནས་འགྱིབ་བུ་དེ་ལས་འོ་མ་བཞུར་ཨ་ནི་སྤུ་གུ་ལ་སྤྲད་རེད་ཤག་ཨེག་ཊི་བི་ཊི་འདུག་ཡག་པོ་འདུག་འདི་མེག་ཨབ་འདུག་བྱས་ན། དུས་ཆོད་པའི་མེག་ཨབ་རེད་ཤག་ད་ཤོ་བ་དང་མེག་ཨབ་བྱེད་སྟངས་བུ་མོ་འགྲོ་ཡིན་ན། འདི་ཨིན་ཇི་ནི་རིང་ག་རེ་འདུག་དེ་བྱས་དུག་ལོག་དང་ཆ་ཚང་འདུག་ཊུལ་སི་དང་མཉམ་དུ། འདི་ལ་འདུག་བྱེ་མ་སིབ་སིབ་ཡིན་འདུག་ད་འདི་ནང་འདི་མེ་ཇིག་རུམ་ས། ད་འདི་མེག་ཨབ་འགྲོ་བྱུས་ཨ་ནི་པ་འགྲོ་རྒྱ། ཀོ་སི་ཊུམ་མི་འདུག་ཟེར་དེ་ལ་མར་མེཌ་ག་རེ་ཀོ་སི་ཊུམ་དང་ཨ་ནི་ཕྲོག་འོ་དེ་འདི་ཁོའི་ཤེ་ཝལ་དང་ཕོ་ཊོ་བུག་འགྲོ་ཡ་པར་རྒྱག་རེད་ཤག་དེ་ནས་མར་འགྲོ་ད་དེ་ང་ཚོ་དམག་མི་འགྲོ་ཡིན་ན་ཊེ་རོ་ལས་ར། དེ་ནང་དོན་ལ་དེ་ལ་ཊེ་རོ་ཆུང་ཆུང་ཞིག་འདུག་ཡ། ཨ་ནི་འདི་ཕྱི་ལོགས་དེ་འདི་རུ་རེད་ཤག་དེ་ནས་ཡར་འགྲོ་འདི་དེ་ལ་ཇམ་པིང་བྱེད་ས་འགྲོ་ཡ། མིའུ་ཛིག་འགྲོ་བཏང་ཡོད་ཟེར་འདི་འདི། འདི་ནང་ལོགས་ཀླེམ་པིང་བྱེད་ས་ཆུང་ཆུང་ཞིག་འདུག་འདི་ནས་མར་འགྲོ་འདི་ད་འདི་ཡ། སྤུ་གུ་ཞུ་ས་བཏང་ས། འདི་སྐུ་སང་ཞུ་སྟངས་འདི་བཏང་ཤག་འོ་འདི་བཞིན་འདི་ཨ་ལས་ཀ་ལར་འགྲོ་གློག་འགྲོ་འབར་ཡོད་ཟེར། ཞུ་ས་བཏང་ཡ་ར། འོ་འདི་འགྲོ་རེད་ཤག་སྤུ་གུ་རྩེད་མོ་རྩེ་ས་ཡག་པོ་འདུག་འགྲིག་ཤག་ད་དེ་དེ་ཡང་དང་ནོར་འཛིན་ལས་ཡོད། འདི་ཨེ་འགྲོ་རེད་ཤག་ར། གློག་འགྲོ་འབར་ཞིང་སྙིང་རྗེ་མོ་འདུག་འོ་འདི་འགྲོ་བྱས་ད་འདི་ནས་ཡར་འགྲོ་ནས་ཨ་ནི་ཕ་གི་སྤུ་གུ་བསྡད་ས་རུ་ཡིན་ས་ཤག་འདི་ནང་ལོགས་འདུག་སྤུ་གུ་བསྡད་ས་ཡིན་ས་རེད། འདི་ནས་ཡར་འགྲོ་ཨ་ལས་འདི་ཏོབ་ཏུ་ཏོབ་ད་དེ་བསྟན་འཛིན་ཉི་མ་སྒམ་པོ་བླུགས་བྱས་དེ་ནས་བཏང་ཡ་རེད་ཤག་ད་དེ། དེ་ཕན་ཐོགས་པོ་ཡོད་འདུག་ད་དེ་ང་ཚོ་བོད་པ་མང་པོ་སླེབས་འདུག་ད་ཚང་མ་ག་ཞིག་ལབ་ན་ཡིན་ཆའི་རིལ་སི་ལ་ལྟ་ནི་ཡ། ཨ་ནི་ཡིན་ཆའི་ཕ་མ་དང་རིལ་སི་ལྟ་རྩེད་མོ་རྩེ་ས་ས་བ་ག་ཡིན་ན་སྤུ་གུ་རྩེ་ཡིན་ཚ་རེད་ཁྲིད་ཤག་ད་དེ་ད་ཕུ་བོ་ཡིན་ལེ་ཤག་ཕུ་བོ་ཡིན་ལེ་ཤག་དེ། དེ་ནས་ཡར་ཚ་ཕ་ནི་ཞུ་ས་བསྟན་ཤག་ང་ཚོ་པེ་སེ་མོལ་དང་དེ་བ་ཡ་ད་གེམ་རྩེ་ས་ག་ཡིན་ན་འདི་ད་ཡོད། འོ་འདི་རུ་དེ་ལས་འདུག་སི་ལའིཌ་བྱེད་ས་ཡ། འདི། སྙིང་རྗེ་མོ་འདུག་ཡ་གཙང་མ་བྱས། ཨ་ན་རྩ་བར་ད། ཟླ་བ་གསུམ་གསུམ་མ་ཞིག་འགྲོ་མི་འདུག་ཡ། ང་ཚོ་ད་ཁ་སང་རིལ་མཐོང་ར་ཤི་ནས་ཡོང་ས། ཨ་ནི་ཁྲིད་ལས་ཡ་ཤི་ད། ཁོང་ཚོ་བས་དེ་ན་ཤི་རིལ་ལྟ་ནས་ཧ་གོ་ནས་དེ་ཁྲིད་ལས་ཡོད་རེད་ཤི། དེ་བདེ་སྐྱིད་དང་བདེ་སྐྱིད་གཉིས་ཀ་འདུག་ད། ཨ་ཡ། དེ་བདེ་སྐྱིད། འོ་འདི་བྱས་ད་དེ། ད་སྐུ་སང་ཕ་གི། གྲོགས་ར་བྱེད་དེ་ཤི་ད། ད་ཁོ་ག་འདི་བྱེད་ལྟ་བ། འདི་ད་སྐུ་སང་གྲོགས་ར་གྲོགས་ར་གྲོགས་ར་རེད་ཤི་ད་གྲོགས་ར། གྲོགས་ར། ད་པེ་ཤན་ལ་ག་འདི་བྱེད་ལྟ་བ། ཁ་ཅིག་འདི་ཁ་རེ། ཁ་རེ་མ་ཙག་ཙག་ཁ་རེ་ད་འདི། ཨ་ཡི་གེ། CPR བྲིས་འདུག CPR། བི་བི་ཏེ་ཏེ། འོ་ཡ། དེ་ད། འོ་ཁོ་ཧ་གོ་ད་དེ་གོ་གོ་གོ། CPR སྤྲད་ད་སྤྲད་མ་སྤྲད་གོ་ང་ཚོ་གོ། ད་གོ་ཨོ་པ་རེ་ཤན། དེ་ཡག་པོ་འདུག་སྤུ་གུ་ཨེག་ཊི་བི་ཊི་བྱེད་ས་ཡོད། ཀོ་སི་ཊུམ་དང་མཉམ་དུ་ཕ་གི་ལ་ཀོ་སི་ཊུམ་འདུག་དེ་སི་པའི་ཌར་མེན་འདུག་སྐུ་སང་དེ། ཨ་རེ་ཀེབ་ཊེན་ཨ་མེ་རི་ཀ། ཁོ་ཀེབ་ཊེན་ཨ་མེ་རི་ཀ་གྱོན་ད། སྐུ་སང་དེ་ག་རེ་དེ་ག་རེ། ཨ་མེ་རི་ཀ་ག་རེ། ཨ་མེ་རི་ཀ་ཀེབ་ཊེན་ཨ་མེ་རི་ཀ། ཝའོ་སྐུ་སང་བོ་ཌི་བེ་དུ་ད། ཡེ་ད། ད་འགྲོ་ད། ཨ་ཡ། ནོར་འཛིན། ཝེ། ག་ནི་ག་ནི། ཡིན་ཅེ་དང་པོ་མ་ཆར་ནི་ད་འོ་དེ་སོ་རྒྱག་ཤིང་ཡིན་ཅེ། ནོར་འཛིན་ཟས་མ་རེད་ཨ་ཀ། ཧང་སང་ས། ཨེ་དེ་གས་བོལ་འདི་ནས་ལུ་ར་གེས་ཀྱི་ཡ་ཐེ་ར་ཕུ་ཡེ་ནི་ཤིན་ཏེ། ཨ་ནི་ལུ། ད་ཡང་ཀུ་ས་ཧག་ཆ་ཧག། ཝ་ཧག། ཧག་ག་འདྲ་ཞིག་ཡིན་ནས། ཤོ་ཤོ། འོ་དེ་སིམ་ལག་པ་སིམ་གང་ལ། ཨོ། ནོར་འཛིན་གྱི་བ་ཕྱུགས་སྤུ་གུ་ལ་འོ་མ། ཀུན་བཟང་གི་བ་ཕྱུགས་སྤུ་གུ་ལ་འོ་མ་སྤྲད་སོང་། ཨ་མ་དེ་ནས་འོ་མ་བཞོ་རིན་པས། ཨ་མ་འོ་མ་བཞོས་དེ་ལ་སྤྲད་སོང་། ད་བ་ཕྱུགས་འོ་མ་བཞོས་དེ་ཁོ་བ་ཕྱུགས་ལ་འོ་མ་སྤྲད་འོ་ས་ཨ་མ། ད་འོ་མ་རྫོགས་ཀུན་བཟང་རྫོགས། ད་ཕ་ནས་བཞོ་རེ་ཡ། དེ་དེ་ཅི་ཅི་དེ་དང་འོ་དེ་ནས་བཞོས། གཅིག་གཅིག་བྱེད་གཅིག་གཅིག། ཨོ་ཁ་དེ་ད་འོ་དེ་ནས་གཅིག་གཅིག་གཅིག། ཨེ་འདྲ་བྱས་དེ་ཨེ་འདྲ་བྱས། འོ་དེ། ཨོ་ད་ཁ་བཅད་རྒྱབ། ཨོ་ད་དེ་སྤྲད་དེ། ཨོ། ཨ་མ་ཀུན་བཟང་བ་ཕྱུགས་སྤུ་གུ་ལ་འོ་མ་དཔེ་མང་པོ་སྤྲད་ཤག་ད། ཁྱེད་ཚང་ཨེག་སི་པེ་རི་མེན་ཊི་བྱས་ན་ཡིན་ས་རེད། སྐྱེ་དམན་དེ་ལ་ཡིན་ཤེས་སྐྱེ་དམན་དེ་ཡོད་ཤག་པར་གྱི་ཧ་གོ་ཤག་ཝའོ། ལིབ་ཡ་ཡག་པོ་འདུག་དེ་རིང་པོ་དཔེ་འདུག་ཡ། ལིབ་རིང་དྲགས་འདུག་དེ། KFC་ཟ་ལེ་ཡིན། བསམ་ན་དེ་ཡང་KFC་ཟ་ལེ་ཟ་ཡིན་ཅེ། KFC་ཟ་ཁྲི་ལེ་KFC། དུས་ཚོད་མི་འདུག་ག་འདྲ་ཅིག་མ་ཞིག་མི་འདུག་ ཞོགས་པ་ང་ཡིན་ད་ཞོགས་པ་མི་འདུག་ཡ། Chicken popcorn, rice popcorn ང་ཡིན། ཀུ་སང་ལ་དེ་French fry དང་popcorn chips། དེ་ཡང་ན་burger། ལ་བ། chocolate རེ་ཁ་རེ་འོ་དེ་བྱས། ཨ་ནི་juice། ཨ་འདི། ཨ་ནོ་འཛི་དེ་དེ་བྱས་French fry དེ་མོ་གྲོགས་དང་ཞིང་། ཀུ་སང་ག་ས་དེ། French fry ལ་chicken popcorn། Chicken popcorn། ཉི་མ་ཡིན་ན་chicken popcorn ཟ་མི་འདུག KFC ལ་ཟ་French fry ཤུགས་ཟ། ད་ལྟ་དེང་སང་chicken popcorn དཔེ་ཡག་པོ་ཟ་དེ། དེ་གཉིས་ཀ་ནི་ཀུ་སང་ཟ་ར། ཕ་གིའི་གྲྭ་པ་གཉིས་དེ། པིས་ལ་ཟེར། ད་ག་འགྲོ་ཡ་རེད་འདི་ཟ་ས་ན། འདི་ཟ་ས་ན་ཁྱིམ་ཚང་། ཁྱིམ་ཚང་ལ། ད་ཀུ་སང་strong ཆགས་ཡོད་ར་མ། ད་ངུ་ངུ་མ་རུ་ཀུ་སང་དཔེ་ཡག་པོ་ཡོད་ད། ཨ་ནི་ཀུ་སང་ཁྱིམ་ཚང་ལ་འགྲོ། ཨ་ནི་སྤྱི་ཟླ་6་པ་ན་ག་རེ། སྤྱི་ཟླ་6་པ་ལ་གུང་སེང་། ཝའོ་གུང་སེང་ཉི་མ་ག་ཚོད་རེད། ཉི་མ་15། ཨ་མ་མ་མ་ཉི་མ་ཨེ་འདི་མང་པོ་གུང་སེང་དང་ད་སྐྱིད་པོ་བཏང་ཟེར་ཡང་ཀུ་སང་ར། ཁྱིམ་ཚང་ལ་སྐྱིད་པོ་དེ། ཁྱིམ་ཚང་ག་ཚོད་རེད། ཁྱིམ་ཚང་12། ཨ་མ་12། ཨ་མ་12་ར། ཨ་མ་ཁྱིམ་ཚང་12། ཨ་མ་ཟླ་བ་ཆུ་དེ། ཨོ། very good། དེ་ངེད་ལ་སྙིང་རྗེ་ཡོད་ཅོ། ཁྱིམ་ཚང་ཁ་ལ་མ་ཉན་ར་ཨེ་ན་རེད་ཟེར། ཨ་མ་ལ་ཨེ་ན་ད། ཁྱོད་ཁ་ལ་མ་ཉན་ན་ངའི་ཁྱིམ་ཚང་12་ཨ་མ་ཟླ་བ་ཆུ་དེ་ལ་ལྟ་མེད་ད་ལ་རེད། ཁོ་ཅི་མ་ལོ་ད་མ་ལོ་ད་ལ་ཡོད་དེ་ཟེར། ཧ་གོ་ད་ཁོ་ར། ད་ཧ་གོ་ར་གོ་ས། ག་གོ་མ་ཉ། ཉ། ད་དུས་ཚོད་མི་འདུག་དུས་ཚོད་ཡོད་མགྱོགས་པོ་རྫོགས་ཟེར་ཁོ་ཚ། ད་ག་འདྲ་གཅིག་ག་ཚོད་ཡིན་ནོ་སྐར་མ། 30 40་ཞིག་འདུག་ད་འདི་ཟ་ར་ཨ་ནི་ཕ་ཏ་པ་ནང་འདྲེ་ར་ཁོ་ཚ། ཨ་འདི་བྱས་ནས་མག་པ་སློབ་གྲྭ་ཡི་ཁྱིམ་ཚང་རྒྱག་ར། འདི་ཨ་ཅེ་ཏེང་། ཨ་ཅེ་ཏེང་ག་ས་དེ། རེད་འདི་འདི་འདི་ད། དུས་ཚོད་མགྱོགས་པོ་རྫོགས་འདུག་འདྲེ་ཨའོ་ཀྲིན། མ། ཨ་མ་མ་ལ་ད། ང་chicken ཁྱི་ནི་ཤ། ཡ་ཡ། ཨ་མ། ང་རྗེས་ནས་chicken ཁྱི་ནི། ཨ་མ་chicken ཉོ་ད་ཨ་མ་chicken ཁྱི། ང་chicken ཁྱི་ནི་ང་དེ་ཁྱིམ་ཚང་མ་དེ། ཨོ་ད་ཚ་སི་དེ། ཨ་འདི་ང་རེད་དེ་དོག་ལོ་རེད། ཨ་འདི་ཁོ་རང་གཉིས་བརྙན་པ་ད་ད། ཇོ་ལ་ན་ཡི་རེད་བརྙན་པ་གཉིས་ཀ་ཨ་འདྲེ་རེད། ང་ཁོ་སང་། ཨ་འདྲེ་ར་སློབ་གྲྭ། དེ་ཁོ་སང་ག་རེ། ང་ཁྱིམ་ཚང་ལ་འགྲོ་ཡིན་ལ། ང་ཁྱིམ་ཚང་ལ་འགྲོ་ཡིན། ད་ག་དུས་ཐོན་རེད། Next། Next། སྤྱི་ཟླ་6་པ། སྤྱི་ཟླ་6་པ། ཨོ། ཡ་ཡ། བའི། ཨོ་ཁེ། ཨ་ནི་ད་རང་བརྙན་ཐུང་མཚམས་བཞག་ར། ད་རིང་ཁོ་རང་གཉིས་ནས་ཁོ་རང་གཉིས་དུས་ཚོད་སྐྱེལ་ཡག་པོ་བྱུང་སོང་། ད་དེ་ཚོད་3་ཆ་རེད་བ། 3་དང་སྐར་མ་13་རེད། ད་འགྲོ་ཡིན། བའི་བའི།